མཱི་སུར་བྷས་སི་ཊེན་ལ་སླེབས་སོང་། ཆུ་ཚོད་8་པ་ཟིན་འགྲོ། ཨོ་ཊོ་སླེབས་དེ་ལ་སི་ཊོབ། ལོ་ད་ང་ཚོ་མི་ཡ་ཕྱི་ལོགས་ལ་སྡོད་དེ། ཨ་ནི་ད་8་དང་ཕྱེད་ཀ་ཟིན་ཚར་ཤག་ཨ་ནི་སླེབས་ར་དུས་ཚོད་མང་པོ་རག་མ་སོང་ཡ། ཨ་ནི་གོང་དུ་ཕྱིན་པ་ད་ཕར་ཕྱིན་མེད་དུ་ཁོ་རང་ཆ་ཁྱོད་ཡོད་ད། ཨ་ཡེ་ཕྱིན་མེད་ཅ་ལག་ཅིག་པོ་བཞག་ར། ཨ་ནི་ད་ག་རེ་ཕར་ལ་ཕྱི་ལོགས་ཅིག་འགྲོ། 8་དང་ཕྱེད་ཀ་ད་འོ་ནི་ཆུ་ཆ་ནས་ཨ་ཁོ་ད་ཨ་ནི་དོ་དོ་ཚུར་རང་ཆ་ལས་ཡིན། ཨ་ནི་ད་རིང་ཆོས་འཛོམས་ཀྱི་ཡ་ཆོས་འཛོམས་ཀྱི་ཁ་ལག་ཡ་ཞིམ་པོ་ཞིམ་པོ་ཟོས་ཡོད་ད། འོ་ནི་ཟས་ཡིན། ད་མ་ཟོ་ཏིང་ཏིང་ཞིག་ཞིག་ཟེར་ཤག་ཁ་ལག་ག་ཟས་ཡིན་ད། རེ་མིན་ཚེ་ག་རེ་ཁ་ལག་དེ། ཁྱེད་ཁ་ལག་སྤྲད་མར་མོ་ཡིན་ཡ། རེ་མིན་ཚེ། རེ་མིན་ཚེ། མ་ཤ། མ་ཤ། མཉམ་དུ། ཁོ་ཕ་ལན་ཚེ་ཧོ་མ་ལ་ནི། མོ་པར་གྱི་ཚ་དི་རྒྱ་ཏོ། ཝེ་དེ་འདྲ་དེ་ན་སི་ག་རེཊ་རོ་འཐེན་བཞག་ཨ་མ་སི་ག་རེཊ་རི་ཏོ་རེ་ཤི། ཁ་ཆེ་ཏོ། ར་མན་ཆོས་འཛོམས་ཀྱི་དགོང་དག་ཁ་ལག་ར་མན་ཟེར། ར་མན་ནང་18་འདུག་ལས་གྲུ་གསུམ་18། ཨ་ནི་ཝེ་ཀྲུ་ན་ཞིམ་པོ་ལོ། ཀྲུ་ན་ཟ་མ། ཟ་མ། སོ་ད་མོ་ཡ་H&M པུ་ར་ཉོས་ད། ཡིན་གྱི་རེད། ཁྱོད་ང་ཨམ་བྷ་ནི་པུ་ཡིན་མ་དེ་དེ། ཁྱེད་ད་འདི་ནི་ལ་སོ། དེ་བ་གུ་དུང་དུ་ད། དེ་བ་གུ་དུང་ནི་ཡིན་ཅེ་ཁྲེ་ཅང་མ་རོ། ཨ་ནི་ཡ་ང་གཉིས་དེ་རུ་ད་རེ་མན་ཟ་རེད། འོ་ནི་ཤེཕ་ཆོས་འཛོམས་རེད། དེ་རིང་ང་རེསི་ཌེ་རེད། མོ་དེ་རིང་མོ་ལྟད་མོ་ལྟ་ཡ་ལྟད་མོ་ལྟ་ར་མོ་ཡོད་མོ་ཡོད་ནི་ས། འོ་ནི་རི་ཨེག་ཤན་དེ་ར། ཚང་མ། ང་ཚོ་གཉིས་ནང་སླེབས་སོང་། འོ་རི་ནང་སླེབས་ནང་། སང་ཉིན་ཟེར་བྷི་རེཌ་ཉོས་ཆོས་འཛོམས་ཀྱི། ད་ང་ཚོ་ནང་ནང་ག་དེ་ནི་ཡ་རེད། ག་ལི་ག་ལི་མེད་རེད། འདི་ཉ་ཛི་ར་ཡག་པོ་འདུག་ག་རེ། ཉ་ཛི་ར་ཏོ་ཞིག་པར་ད། ཅོ་ཉ་ནི་ཁྱོད་ད་ཁྱོད་ཁྱོད་ད། ཆུ་ཚོད་ནང་ཡོད་དེ་རེད། བིལ་ཌིང་འདི་བིལ་ཌིང་འདི་རེད་ལེ་ཆུ་ཚོད་རུམ། ན་རུམ་གཙང་བྲལ་འདུག་ཀུ་ཅོ། ང་སང་ཁ་ནང་རེད། ཨོ་དེ་རིང་ཆུ་ཚོད་ངོས་ཀྱི་ཌི་ནར་འོ་འདི་རེད། ར་མེན་ལེ་སོ་སེ་ཇི་ལེ་ཊས་ཨ་ནི་དེ་མོ་དེ་རེད། Miracle in Cell Number 7 ཨེབ་འདི་ནང་འདུག་དེ་ཧའི་ཊི་ཝི་ལ་འདི་ལ་ཨོ་ཁེ། ཚོ་གང་ཅི། ཞིམ་པོ་ཞིམ་པོ་ད་མོ་རང་པར་གས་བྲེལ་ར་ཞུ་བས། ཧི་རོ་ཡིན་རེད་ལེ། ཨ་མ་ཤ་ལ་ཅམ་པ་ཀ་ལི། ཅམ་པ་ཀ་ལི་ཟེར། ང་ཚོ་ངའི་Miracle in Cell Number 7 ད་འདི་ནི། ཅམ་པ་ཀ་ལི་ཟེར། ཅམ་པ་ཀ་ལི། ཨ་མ་ལོ། ད་ད་ཆུ་ཚོད་12་ཙམ་རེད་ཤག་ང་ཚོ་གཉིས་ར་མེན་ཟ། ཨ་ནི་ལྟད་མོ་འགྲོ་ད། ཨ་ནི་མོའི་གཙང་མ་འགྲོ་བཟོས་ས། ཨ་ནི་སྐད་ཆ་འགྲོ་བཤད་བྱིན་ལེ་ཡིན། ད་ད་ཉལ་ཡིན། མོ་ང་ད་དུག་ལོག་བཀྲུས་ཏེ་ཤག་ཨ་ནི་ད་ང་ཡུ་ཊུབ་འགྲོ་ད་དེ་ཡང་ཡུ་ཊུབ་འགྲོ་ད། ཨ་ནི་ཉལ་ཡིན། ཨ་ནི་སང་ཉིན་མཇལ་ཡོང་། མོར་ནིང་རེད་ཤག་ར། ཡང་མོ་རང་དུག་ལོག་བཀྲུས་ཤག་ད་ལྟ་ཚར་ཚོ། ཐ་མ་དུག་ལོག་སྐམ་ཁ་བྲེལ་ཐོག་ང་ལ། ཚོ་ཨ་འདྲེ་འདུག་ཞོགས་པ་ང་རྒྱན། ཝའོ་ཝའོ་ཝའོ། ཇིམ་པོ་ཡོད་ཆེ་བུ་མོ་འདི་འདྲ་བར་ཡོད་མ་རེད། མནའ་མ་ལེན་ན་ལེན་མ་ཤེས་ཏེ། Hello, good morning. ཆུ་ཚོད་དུག་ལོག་ཡག་པོ་སྐམ་ཤག་ཆང་ཏོ་ཡིན་ཁ་ཤ་ཤ། ཐེ་ཚ། ཨ་ནི་ཡ། ག་རེ་ད་ང་ཚོ་ལངས་ཡིན། ཆུ་ཚོད་ག་ཚོད་འདུག་ལབ་ན་8་དང་45་ཟིན་འགྲོ་རེད་ཟེར། ད་ཅི་ལངས་སེ་ང་ཚོ་གཉིས་ཀ་ཡ་ལངས་ད་ང་ཕོན་སེ་ཉི་ས་བུ་ལུས་དེ་པ། མོ་དུག་ལོག་བཀྲུས་འདི་ཤི་དེ་ཟེར་ང་ཧང་མ་ཟ། ད་ཉི་མ་ཡག་ཅེ་ཤ་ཤ་པོ་ཡི་སྐྱོལ། སེམས་པ་སྐྱིད་རེ་ཤི་ཝིང་ཝིང་འགྲོ་ལ་ར་སི། ད་ཚང་བི་ཛི་རེད་ཤག་ཞོགས་པ་ང་ཉན། འདི་ཊེ་ཌི་ཤན་ཀོ་ལེཇ་རེད་ཤག་མའི་སོར་གི་དེ་ར། Tradition Pre-University College, Tradition Degree College, Tradition Postgraduate Center, Tradition Community College. དུ་སེ་ཤ་ཨ་ནི་མོ་ཇི་ནང་ནི་བིའུ་འདི་རེད་ཤག་ཨ་མ་གི་ཏོ་ག་ཆ་ཡ་ནང་། ཕ་ད་ཞེ་རེ་སྟོན་མི་འདུག་བིལ་ཌིང་རེད་ཤག་དེ་ནི་མ་ད་ན་མ་ཤི། ཕ་གིའི་པར་ཊི་འགྲོ་དེ་ཤི་ཁའི་པར་ཊི་ཆུང་ཆུང་ཞིག་དང་པོ་ཞེ་བཏང་སོང་ནི་ཟེར་ཁོང་ཚོ་ཡིན་ཟེར། ཨ་ནི་ཨིན་འདྲ་འགྲོ་རེད་ཤག་གནམ་གཤིས་ཡག་པོ་འདུག་བྷི་རེག་ཕ་སི་ཅིག་ཟ། ཨ་ནི་ཏིས་དེ་ཡིན། ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་ཤོག་དེ་ཤི་རང་མོ་ཡིག་ཚད་བཏང་བ་འགྲིག་རེད། ཡིག་ཚད་བཏང་ར་ཨ་ནི་མ་ལིག་ར། ཨ་ནི་ང་གཉིས་ལ་གཞན་པ་འགྲིག་ཨ་ནི་རྣམ་པ་ཚོ་སྟོན་གོ། ཆོས་འཛོམས་ལིས་ད་གོང་ཡིན་ལིས། Mr. Bad, 2024. ཤོད་ད། ཨ་ཙི། སེ་ལི་བི་རི་ཡིན་གྱི་བར་གྱི་ད་ཤ། གོ་གོ། མོ་རང་སྦེང་ལོར་འགྲོ་བྱ་གོ་ཉོ་ག་ལ་ཉེ་བོ་གནང་དགོས། ད་འདི་ཟེར། ངས་ཆབ་ཆ་བཏུང་བ་ཞིག་ང་ཆབ་ཆ་བཏུང་མེད་ཡ། ཆུ་ཚ་བོ་བཏུང་བ་ཡིན། མོ་རང་ཡིན་ང་རང་སུས་ཤ་ང་བཏུང་མེད། བྷི་རེ་ཌི་ཨོམ་ལེ་ཊི། ང་ཚོ་ནི་ཕྱི་ལོགས་ལ་འགྲོ་ཡིན། བའི་གང་ཚ་ཁྱེར་འགྲོ་དུས། འདི་རྗེས་ལ་འོང་སེ། འདི་རྗེས་ལ་ནང་ལོག་འགྲོ་ཡིན། ཉི་མ་གཅིག་དྲན་པ་ལས་ཡིན་ད་ར། སྐྱིད་བྱུང་སོང་། ད་ང་ཡིན་བ་ཛར་ལ་ལས་ཀ་ཡོད། འོ་འདི་ལས་ཀ་འདི་བྱ་འགྲོ་ཡིན། ཨ་ནི་ལས་ཀ་ག་ཡེ་མེད་ནི་ཚོ་སྟོན་གི་འདུག་ཆུ་གོ། ཇིན་གོ་དུང་ཞིག་དང་འོ་ཆུ་ཞིག་གྱོན་པ། ཇ་མ་གྱོན་ཟིན་ཟེར་ར་ཡང་རྗེས་ལ་མ་ནང་ལིག་ར་ཨ་ནི་མ་བག་པ་དང་ཨ་སོ་སོ་དམ་པ་འགྲོ་ད་ང་ག་འདྲ་བྱུང་ཙམ་གོ་ཙམ་མ་སོང་ང་གོ་དུང་གྱོན་ཤེས། ཨ་ནི་ད་ཡིན་ཁ་ལ་ཀ་ལར་ལོག་ཀ་བྱུས་མ་འོ་འགྲོ་བྱུས་ཡིན་པ། ནམ་རྒྱུན་རྟག་པར་བྷ་རའུན་འགྲོ་བྱུས་ཡ། ད་འགྲོ་ཡ་ཡིན་རྣམ་ཚོ་དེ་མི་འདུག་ཆུ་གོ། हमारा SLS, auto less, Uber less. དེ་འོ་མ་འགྲོ་ཅིག་འདུག་ཨའི་སི་ཀྲིམ་གཅིག་པོ་མ་འདུག་ད་འོ་མ་མཉམ་དུ་ཕི་ལེ་ཝར་མཉམ་དུ། 10 रुपए, 10 रुपए. ཇི་ལྟར་ཆོས་འཛོམས་10 रुपए. དེ་དང་པོ་ཉོས་སོང་ཡ། ང་ལ་ཤིན་ས། ཧུ་ཧུ་ལབ་ནི། མ་དུ་མེ་ཁྱག་པོ་པོ་ཞུ་ཙ་ཤི། ཅོ་རེ། མོ་རང་ཡི་འཁྲིས་སུ་སླེབས་ད་བ་ཛར་ལ། ཕྱི་སོང་། ང་གཉིས་ཡ་དེ་ལ་ཡ་དེ་ཚ་ལེ་ཀུར་ཏ་ཚ་ལེ་ཡ། མོ་ཡི་དེ་བ་ཛར་དེ་མ་ལ་ཀུར་ཏ་ཡ་ཡག་པོ་རེད། ཁ་ལེ་ང་ཝན་ཊའིམ་གྱོན་ར། མོ་ཡི་དེ་རའི་རེད་ལ། ངས་ཚ་ལེ་ལ། ཁ་ན་ཁ་ལོ་ལེ་དེ་ར་མོ་ཡི་པ་ནི་པི་ལོ་ལེ། དེ་ལ་ད་ཡ་ཨོབ་ཤན་ཡོད་མང་པོ་འདུག་གི། ཨོབ་ཤན་བར་མང་ཆེ། གཅིག་བླངས་འགྲོ་ར་གཞན་པ་ཞིག་གནང་ར་གཞན་པ་ཞིག་གནང་ར་གཅིག་བླངས་འགྲོ། ཀུར་ཏ་ཉོ་ས་རོ་ལེ། ཨོ་མ་སི་ཀོ། ཨིན་ཇི་མི་འདི་འདི། ད་ང་ཚོ་ཨའི་ཕོན་ལ་གཅིག་ལ་བསྡད་ཅག་आपको आ जाएगा आराम से, उधर बनने का है ना। उधर है, सूट का थोड़ा दाम मिल जाएगा। हाँ? Thank you. मेरे पास जैसा कीपैड का फोन है, कीपैड। कीपैड। ཨ་ནི་ལེབ་ཊོབ་བཟོས་བྱས་ད་ར་དེ་ལ་ཡོད་ར། ནང་དུ་ལས་ཀ་བྱས། ཡ་ཇའེ་ག། ཝེ་ད་དེ་འདྲ་ད་གང་ཞིག་ད་ཇོ་ལ་ཡིན་ཚོ། པབ་ལ་ར་པབ་ལ་ཕྱིན་འདུག་ཇོ་ལ། འགྲམ་ར་མ་རེད། ཏིས་ཀོ། ཨོ་ནི་སླེབས་ཚར་སོང་། ཀུར་ཏ་རག་ཚར་སོང་ར་ཡ། ཨ་ནི་ལེབ་ཊོབ་ལེན་ག་འགྲོ་ཡིན། ཨོ་ཊོ་པེ་རག་ཏག་ཏག་ཏག་ཡ་ནི། གཞན་པ་ཡོད་ཡ། ཨོ་ཊོ་མ་རག་ཚ་ག་འགྲོ་དེ་འོ་ད་ཡ། ཨུ་བར་འཛུལ་ཏག་ཏག་སླེབས་ཕིན་ལ་འོང་དེ་ཡི་ཨོ་ཊོ་ཏག་ཏག་རག་སོང་། ད་འགྲོ། ཨ་ནི་ཨོ་ཚ་ཚ་ན་བྷས་སི་ཊེན་འགྲོ། སྔ་པོ་རེད་ཤག་ང་ཡིན་ད་ལྟ་མགྱོགས་ས་སི་མ་ཡིན་ཚེ་ལ་ང་ཚང་མར་ལེན་པ་ཡ། ད་ནི་ནས་གོས་ཐུང་གྱོན་དགོས་བསམ་གྱི་བརྗོད་ར། འོ་ནི་རག་མར་ལ་སི་ཡ་དེ་ཙམ་དེ་བ་ལ། ཨ་ནི་ལགས་ལ་ལེ་གིང་སི་དཀར་པོ་ཅིག་ཉོས་ཤིང་ཡོད་ཡ། ཁ་ནས་ན་ཀུར་ཏ་སྟེང་དེ་བ་ལ་ལེ་གིང་སི་དཀར་པོ་ཏག་ཏག་བྱས། ཨ་ནི་འོ་འདི་ཡོད་ར། འཁྲུངས་སྐར་གཞས་ད་དེ་གྱོན་ཡ་རེད། ཨ་ནི་ངས་གཞས་ཆ་རྒྱུ་ར་ཞུ་འདོད་ལུ་གོ། རྣམ་པ་ཚོ་སབ་སི་ཀ་རའིབ་བྱེད་མ་ཤི། ད་ང་ཚོ་ཐར་པོལ་ལ་ཁ་ལག་ཟ་ལེ་ཡོད། ཅ་ལག་ཚང་མ་ཉོས་ཚར་ས། འདི་ལ་བོད་པ་ཁ་ལག་ཟ་ས་རེད་ཤག་འདི་ཟ་ཨ་ང་ཡི་ནང་ལོག་འགྲོ་ཡིན། ཁ་ལག་ཟ་ལེ་དེ་ཡོད། ཨ་ནི་ང་དེ་གྲོགས་ཞེ་དྲག་གཏོང་མི་འདུག་ཨ་ནི་ཁ་ལག་འདི་ཟ་ར་ནང་ལོག་འགྲོ་ཡིན། ཁ་ལག་འདི་ཟ་ཡིན་དེ་ལ་དོ། ཧེ་གང་འདི་རེད། ཨ་ནི་ད་ཨོ་ཊོ་སྒུག་དུས་བྷས་སི་ཊེན་འགྲོ་ཡིན། ང་ད་ཡོ་གྲོད་ཁོག་སྡུག་ཅོ་རྒྱག་སི་ཡ་ཡ་ངས་ནོར་རྒྱག་དེ་ཤི། ཨ་ཡ་ཧ་ལ་མང་ས་གི་མ་སི། འདི་ཀུ་ཤུ་ནང་འགྲོ་ཡིན་རེད་ཤག་ནན་ཤོབ་རེད་ཤག་ཁོང་ཚོ་ལ་གང་མ་རེད་ལ་ས་ནི་སྒུག་དུས། ཚང་མ་ལོ་ད་ནང་སླེབས་ཚར་ཡིན། མདང་དགོང་དགོང་དག་ཆུ་ཚོད་7་པ་མ་ཟིན་ལ་སླེབས་ར། 7་པ་མ་ཟིན་ལ་སླེབས་ར། ཨ་ནི་ཁ་ཐུག་གཞས་སྦྱང་ག་འགྲོ་ཡིན་པ། དེང་སང་འཁྲུངས་སྐར་གྱི་གྲ་སྒྲིག་བྱེད་དགོས་ར། འོ་འདི་གཞས་འདི་སྦྱང་ག་འགྲོ། ཨ་ནི་དེ་ནས་ནི་བྷི་རེག་རག་དུ་ནང་ལ་དུག་ལོག་བརྗེས་ཅ་ལག་ཚོ་སྐྱེལ་ཕྱིན་པ། ཨ་ནི་རྗེས་ལ་ནང་ལ་སླེབས་རེད། ཨ་ནི་ད་ཡིན་སང་ཉི་མ་ཞོགས་པ་ང་ལས་ཀ་ཐོན་སོང་། ལས་ཀ་བྱ་འགྲོ་ཡིན། ད་ད་ལྟ་ནང་ལ་བསྡད་བསྡད་ཡོད། ཉིན་གུང་ཁ་ལག་ཟ་ཚར་ཟིན་པ། ད་ལྟ་ཆུ་ཚོད་3་པ་འགྲོ་རེད་ཤག་ར་ཡ། ལས་ཀ་ཡོད་སྐོར་ཆུ་ཚོད་2་པ་ཙམ་འགོར་ས། ཨ་ནི་ཁ་ལག་ཟ་ནས་ད་ལྟ་རང་བསྡད་བསྡད་ཡོད། གེ་སི་སླེབས་ས། ད་འོ་འདི་ག་རང་རེད། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཡིན་རྒྱུ་དང་མའི་སོར་ལ་ཀུར་ཏ་ཅིག་ཉོ་བ་འགྲོ་ཡིན་ར། ནི་འཁྲུངས་སྐར་ལ་གཞས་འཁྲབ་བྱེད་དུ་ཡོད་ར། ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཉི་མ་གཅིག་རིང་ག་ར་རོགས་པ་མཉམ་དུ་འཁྱམ་ཡ་མ་འགྲོ་ཕྱིར་ཨ་ནི་སྐྱིད་པོ་བྱུང་སོང་། དེ་ཞིག་ཡོད། མའིན་ཌི་ཕི་རི་ཆགས་ཡོད་འགྲོ་ཡོད། ཨེ་འདྲ་འདྲ་རེད། རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། And do like, share, subscribe and comment. Bye.